འོ་ད་དེ་ང་ཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་སྐུ་དུས་ལ་ཆ་བཞག་པ་ཡིན་ན། ཨ་ནི་ལོ་ཙཱ་བ་108་གསོ་སྐྱོང་གནང་བའི་ཁྲོད་ནས་ཨ་ནི་ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་གྱི་ནང་ནས་ཞོལ་ཆེན་གྱི་ལོ་ཙཱ་བའི་ཨ་ནི་མཚན་གནས་དང་གོ་གནས་ཡོད་པ། ག་ཚོད་རེད། 15་བྱུང་ཡོད་རེད། 15འི་ནང་ནས་དང་པོ་དེ་ལ་ཡང་ང་ཚོ་གཅིག་ཛྙཱ་ན་སིདྡྷི། ཨ་ནི་གཉིས་པ་དེ་ལ་ཡང་གྲང་ཏི་ཛ་ཡ་རཀྵི་ཏ། གསུམ་པ་དེ་ལ་ཡང་པ་ཀོ་བཻ་རོ་ཙ་ན། ད་ཅི་ང་ཚོ་ལོ་རྒྱུས་ཞུས་པ་ནང་བཞིན་རེད། རྙིང་མ་ལ་འཁྲུངས་པའི་ཨ་ནི་རྡོ་རྗེ་བཻ་རོ་ཙ་ན་རེད། དེ་ནས་བཞི་པ་དེ་ལ་ཡང་གཉགས་ཛྙཱ་ན་ཀུ་མ་ར། ལྔ་པ་དེ་ལ་ཡང་འཁོན་ཀླུའི་དབང་པོ། དྲུག་པ་དེ་ལ་ཡང་རྨ་རིན་ཆེན། ཨ་ནི་བདུན་པ་དེ་ལ་ཡང་ཁ་ཆེ་ཨ་ནན་ཏ། བརྒྱད་པ་དེ་ལ་ཡང་ཀ་བོ་དཔལ་བརྩེགས། ཨ་ནི་དགུ་པ་དེ་ལ་ཡང་ཅོག་རོ་ཀླུའི་རྒྱལ་མཚན། 10་པ་དེ་ལ་ཡང་ཞང་ཡེ་ཤེས་སྡེ། དེ་ད་སྐ་ཅོག་ཞང་གསུམ་ཟེར་དེ་རེད། དེ་ནང་བཞིན་གྱི་11་དེ་ལ་ཡང་ད་ལྟ་དབའས་འཇམ་དཔལ་གོ་ཆ། 12་པ་དེ་ལ་ཡང་རཏྣ་ཨིནྡྲ་ཤཱི་ལ། 13་པ་དེ་ལ་ཡང་སྣ་ནམ་རྡོ་རྗེ་བསྟན་སྐྱོབ། 14་པ་དེ་ལ་ཡང་ངན་ལམ་རྒྱལ་བ་མཆོག་དབྱངས། 15་པ་དེ་ལ་ཡང་ཉང་བསྟན་འཛིན་བཟང་པོ་བྱས་བྱས། འོ་ད་དེ་གས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་སྐུ་དུས་ལ་བསམ་ཡས་ལ་ད་ལྟ་ལོ་ཙཱ་བའི་ཨ་ནི་གསོ་སྐྱོང་གནང་ཡང་ལོ་ཙཱ་བ་108་ཀྱི་ནང་ལོགས་ནས་ཞོལ་ཆེན་གྱི་མཚན་གནས་ཡོད་པའི། འོ་ཞོལ་ཆེན་གྱི་ཨ་ནི་ག་ཚོད་ད་དེའི་མཚན་གནས་འཕེར་བའི་ལོ་ཙཱ་བ་ཞལ་གྲངས་15་བྱུང་ཡོད་པ། འོ་ད་དེ་རེད། དེ་ཚོའི་སྐོར་དེ་ད་ལྟ་ཉང་ཆོས་འབྱུང་རེད། དེ་ནང་བཞིན་གྱི་ཀུན་མཁྱེན་ཀློང་ཆེན་པའི་ཆོས་འབྱུང་རེད། དེ་ནང་བཞིན་གྱི་ད་ལྟ་བཀའ་འགྱུར་གྱི་དཀར་ཆག་དང་བསྟན་འགྱུར་གྱི་དཀར་ཆག་དེ་ཚོའི་ནང་ལོགས་ལ་གསལ་བསྡད་ཡོད་རེད། ཁོང་ཚོའི་མཚན་གནས་ཀྱི་ཟུར་ལ་ང་ཚོ་ཞོལ་ཆེན་བྱས་བྱས་ཞུ་གི་ཡོད་རེད། འོ་ལགས་སོ། ད་དེ་ནས་ང་ཚོ་ལོ་ཙཱ་བ་འབྲིང་བ་དེ་ལས་བར་ཤུལ་གྱི་ལོ་ཙཱ་བ་ཞུ་གི་ཡོད་རེད། ད་ལོ་ཙཱ་བ་འབྲིང་བ་དེ་སྤྱི་ཡོངས་ང་ཚོ་ལོ་ཙཱ་བ་ཨ་ནི་ཆུང་བ་ཟེར་ནས་མི་འདུག་ཡང་ན་ལོ་ཙཱ་བ་གཞན་དག་གིས་ད་ཐེངས་མ་དང་པོ་ལ་ཨ་ནི་བཀའ་འགྱུར་བསྟན་འགྱུར་བསྒྱུར་ཟིན་པའི་མ་ཡིག་ཁག་དེ་ཚོ་ལ་ཡང་ཞུ་དག་ཐེངས་མ་གཉིས་པ་གཏོང་མཁན་དེ་ཆགས་བསྡད་རེད། ཐེངས་མ་དང་པོ་དེ་བསྒྱུར་མཁན་རང་ཉིད་ཀྱི་ལོ་ཆུང་དེ་ཚོས་བསྒྱུར། ཐེངས་མ་གཉིས་པ་དེ་ཨ་ནི་བར་ཤུལ་གྱི་ལོ་ཙཱ་བ་ལོ་ཙཱ་བ་འབྲིང་བ་ཚོས་བསྒྱུར། དེ་ནས་ཐེངས་མ་གསུམ་པ་དེ་ཞོལ་ཆེན་གྱི་ལོ་ཙཱ་བས་བསྒྱུར་ནས་མཐའ་མའི་གཏན་འབེབས་དེ་གནང་གི་ཡོད་རེད་པ། འོ་དེ་ཡིན་དུས་ཐེངས་མ་གཉིས་པ་ཞུ་དག་བཏང་མཁན་དེ་རེད། ད་དེ་ནས་གསུམ་པ་དེ་ལ་ཡང་ང་ཚོ་ལོ་ཙཱ་བ་ཆུང་བ་ཆེན་པོའི་ལོ་ཙཱ་བ་ཟེར་ཞུ་གི་ཡོད་རེད། འོ་ད་འདིའི་ལས་འགན་འདི་ད་ལྟ་གོང་ལ་ལོ་ཙཱ་བ་འབྲིང་བ་དང་ཞོལ་ཆེན་གྱི་ལོ་ཙཱ་བ། འོ་ད་ཁོང་རྣམ་པ་ཚོས་ཨ་ནི་མར་འགོ་ཁྲིད་ནས་ལས་བགོས་གནང་བའི་ཐོག་མའི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་མཁན་གྱི་མ་ཡིག་ནས་ཚུར་བོད་སྐད་ལ་ཡང་ཐེངས་མ་དང་པོར་བསྒྱུར་མཁན་གྱི་ལོ་ཙཱ་བ་འདི་འདྲས་ཀྱི་ཆགས་བསྡད་ཡོད་རེད་ལས་འགན་འདི། འོ་འདི་འདྲས་ཀྱི་གང་ལྟར་མཚན་ཞལ་ལ་ཡང་ལོ་ཆུང་ཞེས་ཞུ་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ལོ་ཆུང་གྲགས་མཆོག་ཤེས་རབ། ཨ་ནི་རྔོག་ལོ་ཆུང་ལེགས་པའི་ཤེས་རབ། ཨ་ནི་ལོ་ཆུང་གནུབས་ཚུལ་ཁྲིམས་ཤེས་རབ་ལ་སོགས་པ་དེ་འདྲས་ཀྱི་ལོ་ཆུང་གི་མཚན་ཡོད་པ་ད་ལྟའི་ང་ཚོ་བྱུང་རབས་ལོ་རྒྱུས་ཁག་ལ་མང་པོ་གསལ་བ་དེ་ཆགས་བསྡད་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་ང་ཚོ་ལོ་ཙཱ་བའི་ལས་དོན་དེ་ཚོ་ལ་ཡང་ནང་གསེས་ཀྱི་ད་ཡིག་སྒྱུར་དང་ངག་སྒྱུར་ཟེར་ཁག་གཉིས་ཡོད་པ། དེ་ནང་བཞིན་གྱི་ཡིག་སྒྱུར་གྱི་ནང་ལོགས་ལ་ད་དུང་ཨ་ནི་དོན་སྒྱུར་དང་ཐད་སྒྱུར་དང་སྒྲ་སྒྱུར་དང་གཟུགས་སྒྱུར་ལ་སོགས་པ། འོ་ད་དེ་འདྲས་ཀྱི་རྣམ་གཞག་བཞི་ལ་སོགས་པ་དེ་འདྲས་ཀྱི་བྱེད་ཆོག་པའི་རྣམ་གཞག་ཡོད། ད་དེ་ཚོའི་སྐོར་དེ་ང་ཚོས་མར་བསྒྱུར་སྟངས་དེ་གཤམ་ལ་སྒྲ་སྒྱུར་གྱི་རྣམ་གཞག་སྐབས་ལ་ཞུ་ཡ་བྱས། ད་ལྟ་ང་ཚོ་ལོ་ཙཱ་བའི་སྐོར་དེ་ཞུ་གི་ཡོད་རེད་པ། སྡེ་ཚན་དང་པོ་དེ། འོ་མདོར་བསྡུས་པ་ཡིན་ན་ལོ་ཙཱ་བ་ནང་ལོགས་ལ་ཡང་རིམ་པ་གསུམ། ཨ་ནི་སོ་སོ་སོའི་ལས་ཀའི་གོ་རིམ་ཡིན་ན་རེད། དེ་འདྲས་ཀྱི་ད་ལས་འགན་དེ་ཚོ་སྤྱི་ཡོངས་ཀྱི་ཞོལ་ཆེན་གྱི་ལོ་ཙཱ་བས་ཨ་ནི་ལོ་ཙཱ་བ་འབྲིང་བ་དང་ལོ་ཙཱ་བ་གཞོན་པ། འོ་ད་གཤམ་འོག་ལ་ཡང་ཨ་ནི་བསྒྱུར་བྱའི་གཞུང་གི་ལས་བགོས་གནང་བ་ནང་བཞིན་བྱས། ཨ་ནི་ལོ་ཙཱ་བ་ཆུང་བ་ཡང་ན་ཆེན་པོའི་ལོ་ཙཱ་བ་དེ་ཚོས་ཐོག་མར་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར། ཨ་ནི་བསྒྱུར་གནང་ཚར་བའི་རྗེས་ལ་ཡང་ཨ་ནི་བར་ཤུལ་གྱི་ལོ་ཙཱ་བ་ལོ་ཙཱ་བ་འབྲིང་བ་ལ་ཕུལ་ནས་ཁོང་གིས་ཞུ་དག་གནང་། ཨ་ནི་བར་ཤུལ་གྱི་ལོ་ཙཱ་བས་ལེགས་བཅོས་དང་ཨ་ནི་ཞིབ་བཤེར་ལ་སོགས་པའི་ཞུ་དག་གནང་གྲུབ་པའི་རྗེས་ལ་མཐའ་མ་དེ་ཨ་ནི་ཞོལ་ཆེན་གྱི་ལོ་ཙཱ་བའམ་ལོ་ཙཱ་བ་ཆེ་ལ་ཡང་ཕུལ། ཨ་ནི་ཞོལ་ཆེན་གྱི་ལོ་ཙཱ་བས་མཐའ་མའི་ཞུ་དག་གནང་ནས་ཨ་ནི་གཏན་འཁེལ་ཟེར་མི་འདུག་ཡང་ན་གཏན་འབེབས་གནང་དགོས་ཀྱི་ཡོད་རེད། འོ་ད་དེ་ཚོའི་སྐོར་དེ་སྤྱི་ཡོངས་ང་ཚོ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གསལ་ཡོད་རེད། དེ་ནང་བཞིན་གྱི་སྔོན་མ་བོད་ཀྱི་ལོ་པཎ་རྣམ་པ་ཚོས་བཀའ་བསྟན་གསུང་རབ། ང་ཚོ་ད་རི་བོའི་གཏོས་དང་མཉམ་པ་ཅིག་ལེགས་སྦྱར་ལྷ་ཡི་སྐད་གཙོ་བོར་གྱུར་པའི་ད་ཁྱིམ་མཚེས་རྒྱལ་ཁབ་ཁག་གི་སྐད་ཡིག་ནས། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ཐོག་ལ་ཚུར་བསྒྱུར་བའི་སྐབས་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་ད་པཎ་གྲུབ་རྣམ་པ་གཉིས་སྟན་ཐོག་གཅིག་ལ་བཞུགས་བྱས། ང་ཚོ་རྒྱ་གར་གྱི་ད་ལོ་པཎ་མཁན་གསུམ་ཟེར་གྱི་རེད་པ། རྒྱ་གར་གྱི་མཁན་པོ་དང་པཎྜི་ཏ་གཅིག་དང་བོད་པའི་སྐད་གཉིས་སྨྲ་བའི་ལོ་ཙཱ་བ་གཅིག་བྱས་བྱས། གང་ལྟར་ལོ་པཎ་རྣམ་པ་གཉིས་མཉམ་དུ་ཨ་ནི་གདན་གཅིག་གི་སྒང་ལ་བསྡད་བྱས། ཨ་ནི་ད་ལྟ་གོ་བསྡུར་གནང་གིན་གནང་གིན། འོ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་དོན་ལ་ཡང་འཁྲུལ་བ་མེད་པ། ཚིག་དོན་ལ་ཡང་སྐྱོན་མེད་པ། འོ་ད་དེ་འདྲས་ཀྱི་ཐོག་ནས་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་རྗེས་སུ་བསྒྱུར་རེ་མ་གཏོགས་ལོ་ཙཱ་བ་གཅིག་པུ་གི་རང་དབང་ཐོག་ནས་བསྒྱུར་རེ་དེ་འདྲས་ཀྱི་ལམ་སྲོལ་བཟོས་ཡོད་མ་རེད། དེ་འདྲས་ཡིན་དུས་ང་ཚོར་ཧ་ཅང་གི་སྤུས་དག་པོ་ཡོང་ཡ་དེ་དེ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་ཡིག་སྒྱུར་གྱི་ལམ་ལུགས་གཞི་བཞག་བྱས་ནས་ཨ་ནི་ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་གྱིས་ད་ང་ཚོ་ཚུར་བསྒྱུར་ཞུས་དག་བཅོས་ནི་རིམ་པ་བརྒྱུད་ནས་ཨ་ནི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་ཡིག་སྒྱུར་གནང་ཡོད་རེད། དེ་འདྲ་ཡིག་སྒྱུར་གནང་ནས་མཐའ་མ་ཡོངས་སུ་གྲུབ་པའི་རྗེས་ལ་ཨ་ནི་ཞོལ་ཆེན་ལོ་ཙཱ་བས་ཞུ་དག་གནང་བྱས་ཨ་ནི་པར་སྐྲུན་བྱས་ལ་ཡ་ཨ་ནི་མཐའ་མ་གནང་གི་ཡོད་རེད། འོ་དེ་འདྲས་ཡིན་ཡོད་པ་ཡིན་ཙང་ང་ཚོ་ད་ལྟ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་བསྒྱུར་རེ་དེ་ཚོ་ཨ་ནི་ནང་དོན་རིག་པའི་དོན་དང་མ་འགལ་བ། ཨ་ནི་བརྡ་སྤྲོད་ཀྱི་གཞུང་ལུགས་དང་མཐུན་པ། ཨ་ནི་གོ་བདེ་པོ་ཡོད་པ། སྙན་ཆ་དང་ལྡན་པ་མ་ཟད་ལྷག་པར་དུ་ཆད་པ་དང་ལྷག་པ་དང་ནོར་བ་དང་འཁྲུལ་པ་ལ་སོགས་པ་དེ་འདྲས་ཀྱི་ད་ཉེས་པའི་སྐྱོན་དང་བྲལ་ནས་མདོར་བསྡུས་པ་ཡིན་ན་ང་ཚོ་རྒྱ་གཞུང་བྱས་བྱས་ཨ་ནི་མིག་དཔེར་འོས་པ། འོ་ད་ལྟ་ཚད་འཛིན་ས་བྱུང་བ་དེ་ཨ་ནི་གོང་ལ་ཞུས་པ་ནང་བཞིན་གྱི་བསྒྱུར་སྟངས་དང་ལས་བགོས་རྒྱབ་སྟངས་དང་མཐུན་རྐྱེན་སྦྱར་སྟངས་དང་སྐུ་ལས་སྐྱོན་སྟངས་དེ་ཚོའི་ཐོག་ནས་བྱུང་བ་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་འོ་ན་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ད་ལྟ་ལོ་ཙཱ་བའི་རྣམ་དཔྱོད་ག་འདྲ་ཞིག་ཡོད་རེད། ཨ་ནི་ཁོང་ཚོས་བསྒྱུར་བའི་སྒྲ་སྒྱུར་གྱི་གཞུང་དེ་ཚོའི་ཁྱད་ཆོས་ག་རེ་ཡོད་པ་དེ་ཅིག་ཞུ་ཡིན། ད་ལྟ་ཟུར་དུ་ཅིག་གོང་ལ་ང་ཚོ་ལོ་པཎ་ལྷན་དུ་བསྒྱུར་ནས་ཁྱད་ཆོས་ག་རེ་ཡོད་མེད་དེ་མདོར་བསྡུས་ཅིག་ཞུས་པ་རེད། ད་དེ་ཞིབ་ཚགས་གཤམ་གྱི་སྡེ་ཚན་ནང་ལ་དེ་ནས་འཕྲོས་ཅིག་ཞུ་ཡ་བྱས། འོ་ད་གོང་ལ་ཞུས་པ་ནང་བཞིན་རེད། གང་ལྟར་དེ་འདྲ་བྱས་ནས་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་ཚོས་ཨ་ནི་ཐོག་མར་སློབ་གཉེར་གནང་བའི་སྐབས་ལ་ཆ་རྐྱེན་ལྔ་དང་ཨ་ནི་བརྟག་ཐབས་རིམ་པ་རྣམ་པ་ལྔའི་ཐོག་ནས་ད་ཚད་གཞི་ཚང་བའི་ཨ་ནི་ལོ་ཙཱ་བ་དེ་འདྲའི་འདེམས་སྒྲུག་གནང་བྱས། ཨ་ནི་བཀའ་འགྱུར་ག་ཚོད་རེད། ད་ལོ་ཙཱ་བ་འདེམས་སྒྲུག་གནང་བ་ཙམ་མ་ཟད་ཨ་ནི་ལོ་ཙཱ་བའི་སློབ་སྦྱོང་སྤྲད་ནས་གསོ་སྐྱོང་གནང་། དེ་ནས་ཐོན་པའི་ཨ་ནི་ལོ་ཙཱ་བ་རྣམ་པ་ཚོས་རྒྱལ་བའི་བཀའ་འགྱུར་དང་བསྟན་བཅོས་ལ་བསྟན་འགྱུར་ལ་སོགས་པ་དེ་འདྲའི་གི་གཞུང་ལུགས་མང་པོ་ཅིག་ཨ་ནི་བརྗོད་བྱའི་དོན་གྱི་གོ་རིམ་མ་ནོར་བ། ཨ་ནི་ཆ་ལག་ཚང་བ། ཨ་ནི་རྗོད་བྱེད་ཀྱི་ཚིག་གསལ་ལ་གོ་བརྡ་འཕྲོད་པའི་ནུས་པ་ཆེ་པོ་ཡོད་པ། ལྷག་པར་དུ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་ཨ་ནི་འགྱུར་ཡིག་མང་ཆེ་ཅིག་ང་ཚོ་བོད་མི་རང་གིས་ད་བཀའ་འགྱུར་བསྟན་འགྱུར་དེ་ཚོ་དེང་སང་ང་ཚོས་ཀློག་པ་ཡིན་ན་ཤེས་ཐུབ་ཀྱི་རེད། དཔེར་ན་བོད་མི་གཅིག་གིས་བོད་ཀྱི་སྐད་ཡིག་གི་ཐོག་ནས་ཨ་ནི་གཞུང་གཅིག་གི་ཚུར་ག་ཚོད་རེད་རྩོམ་འབྲི་བྱས་པ་ཟེར་ནས་མི་འདུག་ཡང་ན་བརྩམས་པ་མ་གཏོགས་ཨ་ནི་མི་རིགས་གཞན་དག་ཅིག་གི་སྐད་ཡིག་གཞན་དག་ཅིག་ལ་བརྩམས་ནས་ང་ཚོའི་བོད་པས་ཨ་ནི་སོ་སོའི་སྐད་ཡིག་ཚུར་བསྒྱུར་བའི་ཨ་ནི་ག་ཚོད་རེད་བསྒྱུར་གཞུང་གི་རྣམ་པ་གཏན་ནས་མེད་པ། འོ་ད་དེ་འདྲས་ཀྱི་རྣམ་པ་ཡོད་པ་ཅིག་ཧ་ཅང་གི་གསལ་པོ་ཡོད་རེད། དེ་འདྲ་ཡིན་དུས་འོ་ད་དེ་ལྟ་བུའི་ཆུ་ཚད་ཧ་ཅང་མཐོན་པོ་ཡོད་པ་ཡིན་ཙང་ཨ་ནི་གནའ་རབས་རྒྱ་གར་འཕགས་པའི་ཡུལ་གྱི་རིག་གནས་ཡིན་ན་རེད། དེ་ནང་བཞིན་གྱི་ནང་དོན་རིག་པའི་ད་གསུང་རབ་གླེགས་བམ་མང་པོ་ཅིག་གི་འོ་ད་རྒྱ་དཔེ་དེ་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡ་ད་བསྟན་པ་ལ་ཡ་གཏོར་བཤིག་ཐེངས་མ་གསུམ་བྱུང་བའི་རྐྱེན་གྱིས་རྒྱ་གར་ལ་ཡ་ད་རྒྱ་དཔེ་ལ་སོགས་པ་དེ་ཚོ་མཐོང་རྒྱུ་མེད་པ་ཆགས་པ་རེད། ཡིན་པས་ནས་ད་དེང་སང་ང་ཚོ་དཔེར་ན་ཝཱ་ར་ཎ་སི་ནས་ཨ་ནི་བཀའ་བསྟན་གསུང་རབ་མང་པོ་ཅིག་གི་ད་མ་དཔེ་ལེགས་སྦྱར་གྱི་མ་དཔེ་ཚོ་བསྐྱར་གསོ་གནང་གི་ཡོད་རེད། བསྐྱར་གསོ་གནང་སྟངས་དེ་ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་འདྲ་ད་གསུང་རབ་གླེགས་བམ་པོད་300་ལྷག་ཙམ་ཅིག་བོད་ཡིག་ཐོག་ལ་ཡོད་པ་ཡིན་ཙང་བོད་ཡིག་གི་ཐོག་ལ་ཡོད་པའི་བཀའ་བསྟན་གསུང་རབ་དེ་ཚོ་ཨ་ནི་བོད་ཡིག་ནས་ལེགས་སྦྱར་དང་ཡང་ན་པཱ་ལི་ལ་སོགས་པ་ཚུར་ཡི་གེ་ལ་ཚུར་བསྒྱུར་བའི་སྐབས་ལ་ཨ་ནི་རྒྱ་གར་གྱི་ཡི་གེ་སྔས་མ་ཐོག་མའི་མ་དཔེ་དང་ཁྱད་པར་མེད་པ་དེ་འདྲས་ཀྱི་ཨ་ནི་བསྒྱུར་ཐུབ་ཡས་དང་ཕན་ཐོགས་ཆེ་བ་ཡོད་པ་ཡོང་གི་ཡོད་པ་དེ་རྒྱལ་ཁབ་ཕྱི་ནང་གི་ད་མཁས་པ་མང་པོ་ཅིག་གིས་གཅིག་གྱུར་གྱི་ཨ་ནི་ངོས་འཛིན་གནང་བཞིན་པ་གཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་རྒྱ་གར་གྱི་རྒྱ་གར་སྐད་ཀྱི་ཐོག་ནས་ད་ལྟ་དཔེ་ཆ་ཨ་ནི་ཡང་རྒྱ་ཡིག་དང་བོད་ཡིག་གཉིས་ཀ་ལ་རེ་བསྒྱུར་ཡོད་པ་དེ་འདྲས་མང་པོ་ཡོད་རེད། དེ་འདྲས་གཉིས་ནས་ལྷག་པར་དུ་ད་ལྟ་རྒྱ་ཡིག་ཐོག་ནས་ཨ་ནི་གོ་བ་ལོན་དཀའ་ལས་ཁག་པོ་ཡོད་པ་དེ་ཚོ་བོད་ཡིག་ནང་ལོགས་ནས་བསྒྱུར་བ་དེ་ཚོ་ཀློག་པ་ཡིན་ན་གོ་བདེ་བ་དང་བརྗོད་བདེ་ཆ་ལག་ཚང་བ་ཡོད་པ་དེ་ང་ཚོ་ག་ཚོད་རེད་རྒྱ་བོད་གཉིས་ཀའི་སྐད་ཡིག་ནང་ལོགས་ནས་མཁས་པའི་ད་མཁས་པའི་དབང་པོ་རྣམ་པ་ཚོས་ཨ་ནི་གསུངས་དང་གསུང་མུས་རེད། ངོས་འཛིན་གནང་གི་ཡོད་རེད། དེ་ཁྱད་ཆོས་གཅིག་ཆགས་བསྡད་ཡོད་རེད། འོ་དེ་ནང་བཞིན་ད་ང་ཚོ་ནང་པའི་ཆོས་དང་རིག་གནས་ལ་ཡང་ཨ་ནི་ཞིབ་འཇུག་གནང་མཁན་གྱི་ད་ཕྱི་རྒྱལ་གྱི་མཁས་པ་མང་པོ་ཅིག་གིས་ཨ་ནི་བོད་ཀྱི་སྐད་ཡིག་ལ་ཡང་སློབ་སྦྱོང་བྱེད་ཀྱི་ཡོད་རེད། བོད་ཀྱི་སྐད་ཡིག་ལ་ཡང་སློབ་སྦྱོང་བྱེད་ཀྱི་ད་རྒྱུ་མཚན་གཙོ་བོ་དེ་གོང་ལ་ཞུ་ཡས་ཀྱི་གནད་འགག་དེ་ཚོ་ལ་ཐུག་གི་ཡོད་རེད། དེ་ཙམ་མ་ཟད་ང་ཚོ་ནང་པའི་ཆོས་དང་ཨ་ནི་བཅུ་ཕྲག་རིག་གནས་ལ་སོགས་པའི་དཔེ་ཆ་མང་པོ་ཅིག་ད་ཡོད་པའི་ནང་ལོགས་ནས་འགའ་ཤས་ཅིག་ང་ཚོ་རྒྱ་ཡིག་དང་འགའ་ཤས་ཅིག་ཨ་ནི་རྒྱ་གར་སྐད་ལ་ཡོད་པ་དེ་ཚོ་ད་སྔོན་ཆད་གོང་ལ་ཞུས་པ་ནང་བཞིན་རེད། སྐད་གཉིས་མེད་པ་ལོ་ཙཱ་བ་རྣམ་པ་ཚོས་ཨ་ནི་བོད་སྐད་ལ་ཚུར་ད་ལེགས་སྦྱར་སྐད་ནས་བསྒྱུར་ཡོད་རེད། རྒྱ་ནག་སྐད་ནས་བསྒྱུར་ཡོད་རེད། བལ་པོའི་སྐད་ནས་བསྒྱུར་ཡོད་རེད། ལི་ཡུལ་སྐད་ནས་བསྒྱུར་ཡོད་རེད། ཁ་ཆེ་སྐད་ནས་བསྒྱུར་ཡོད་རེད། འོ་དེ་འདྲས་ཀྱི་ད་སྐད་ཡིག་མང་པོ་ཅིག་ནས་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ད་ལོ་ཙཱ་བ་སོ་སོ་སོས། དེ་འདྲ་ཡིན་དུས་ཁྱིམ་མཚེས་རྒྱལ་ཁབ་ཁག་གི་ད་མི་རིགས་མང་པོ་ཅིག་གི་སྐད་ཡིག་ཐོག་ལ་ཡོད་པའི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་གསུང་རབ་གླེགས་བམ་མང་པོ་ཅིག་སོ་སོའི་ད་ང་ཚོ་རང་མི་རིགས་ཡང་ན་བོད་མི་རིགས་ཀྱི་སྐད་ཡིག་ཐོག་ལ་ཡང་ཨ་ནི་ག་ཚོད་ད་སྐད་ཡིག་ཐོག་ནས་ཀློག་བྱས་གོ་དོན་རྟོགས་ཐུབ་པའི་ང་ཚོ་ལ་ཧ་ཅང་གི་སྐལ་བ་བཟང་པོའི་གོ་སྐབས་བྱུང་ཡོད་རེད། གོ་སྐབས་བྱུང་བ་དེས་ཨ་ནི་སྔོན་བྱོན་སྐད་གཉིས་སྨྲ་བའི་ལོ་ཙཱ་བ་རྣམ་པ་ཚོས་ཁོང་རྣམ་པ་ཚོས་ད་ག་ཚོད་རེད་སྐུ་ལས་བསྐྱོན་པ་དེ་བྱུང་བ་རེད། གང་ལྟར་ཁོང་རྣམ་པ་ཚོས་བོད་ཀྱི་སྐད་ཡིག་གི་ད་ཡིག་སྒྱུར་དེ་ལ་ཡང་ཨ་ནི་སྐབས་དེ་དུས་སྟབས་བདེ་ང་ཚོ་ཁྲལ་དངུལ་གླ་ཆོད་ཟེར་ནས་མི་འདུག་ཡང་ན་འོལ་ཚོད་ཙམ་མ་ཡིན་པའི་ཨ་ནི་མི་རིགས་རང་གི་ཨ་ནི་སྐད་ཡིག་གཉིས་ཀའི་ཚིག་དོན་ཆ་ཚང་ཅིག་ཨ་ནི་ཚུར་སོ་སོས་རྟོགས་ཐུབ་པ་བྱས། རྟོགས་ཐུབ་པའི་རྗེས་ལ་ཡང་ཨ་ནི་བཀའ་འགྱུར་ལ་བསྟན་འགྱུར་ལ་སོགས་པ་དེ་ཚོའི་ག་ཚོད་རེད་ད་ཡིག་སྒྱུར་གནང་བ་ཅིག་ཧ་ཅང་གི་གསལ་པོ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྔོན་བྱོན་རྒྱ་ནག་གི་ལོ་ཙཱ་བ་རྣམ་པ་ཚོས་དཔེར་ན་བུདྡྷ་དང་དྷརྨ་དང་སངྒྷ་ཟེར་ཡ་ལ་སོགས་པ་དེ་ཚོའི་བརྗོད་དོན་ཕལ་ཆེར་ཅིག་ཨ་ནི་སྒྲ་སྒྱུར་གཙོ་བོར་བྱས་ནས་རྒྱ་ནག་སྐད་ལ་བསྒྱུར་ཡོད་རེད། ཡིན་པས་ན་ང་ཚོ་བོད་པའི་ལོ་ཙཱ་བ་ རྣམ་པ་ཚོས་ཐོག་མར་བསྒྱུར་བའི་སྐབས་ནས་ཨ་ནི་བུདྡྷ་ལ་ཡང་སངས་རྒྱས། དྷརྨ་ལ་ཡང་ཆོས། སངྒྷ་ལ་ཡང་དགེ་འདུན་བྱས་བྱས། ཨ་ནི་སངས་རྒྱས་ཆོས་དང་དགེ་འདུན་གྱི་ད་ཚོ་མིང་དོན་བསྒྱུར་བའི་སྐབས་ལ་ཆ་བཞག་པ་ཡིན་ན་གཙོ་བོ་ཨ་ནི་དོན་བསྒྱུར་གཙོ་བོར་བཟུང་ནས་བསྒྱུར་ཡོད་པ་ཡིན་ཙང་། ཨ་ནི་བོད་མི་རང་ཉིད་ཀྱི་སྐད་ཡིག་གི་ཐོག་ནས་ཨ་ནི་ནང་དོན་གོ་རྒྱུ་ཡོད་པ་ཅིག་བསྒྱུར་བ་དེ་དམིགས་བསལ་གྱི་ཁྱད་ཆོས་ཅིག་ཆགས་ཡོད་རེད། ལྷག་པར་དུ་ད་ལྟ་བོད་ཡིག་ལ་ཚུར་བསྒྱུར་བའི་ཨ་ནི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་སྤུས་ཚད་ཀྱི་ཆ་ནས་ཆ་ཡིན་ནའི་རེད། ཡང་ན་ང་ཚོ་གྲངས་འབོར་གྱི་ཆ་ནས་བལྟས་པ་ཡིན་ནའི་རེད། གང་ལྟར་གཞན་དག་དང་འགྲན་ཟླ་བྲལ་བ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བོད་ཀྱི་ཡིག་སྒྱུར་གྱི་བྱ་གཞག་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་དུས་ཚོད་ཀྱི་ཡུན་རིང་པོའི་ལོ་རྒྱུས་ཡོད་པ་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། ཐོག་མར་གཉའ་ཁྲི་བཙན་པོའི་སྐབས་ནས་བྱུང་བའི་ལོ་རྒྱུས་ཡོད་རེད། ད་འདི་ང་ཚོ་ངོས་འཛིན་བྱེད་པ་དཀའ་ལས་ཁག་པོ་ཡོད་པ་ཡིན་ནའི་ཡོངས་གྲགས་དབང་དུ་བཏང་བ་ཡིན་ནའི་ཐོག་མར་ཕྱི་ལོའི་དུས་རབས་7པའི་ནང་ལོགས་ལ་ཐོན་མི་སམ་བྷོ་ཊས་ད་ལྟ་སྤྱན་རས་གཟིགས་ཀྱི་མདོ་ཆེན་21་ལ་སོགས་པ་དེ་འདྲས་ཀྱི་བསྒྱུར་བའི་དབང་དུ་བཏང་བ་ཡིན་ནའི་ལོ་རྒྱུས་ཡོད། ད་ལོ་ངོ་1400་ལྷག་གི་ལོ་རྒྱུས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ནས་མར་བྱས་པ་ཅིག་གི་དཔེར་ན་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ད་ཕལ་ཆེར་60%་ལྷག་ཅིག་སྤྱི་ལོའི་དུས་རབས་8པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ད་ཅི་གོང་ལ་ཞུས་པའི་ལོ་རྒྱུས་དོན་ཚན་སྐབས་ལ་བསྒྱུར་ཡིན་པ་ཡིན་ཙང་། དེ་ནས་བལྟས་པ་ཡིན་ནའི་ད་ལྟ་བར་དུ་ང་ཚོ་ལོ་ངོ་1300་ཡན་ཅིག་གི་ལོ་རྒྱུས་ཆགས་བསྡད་ཡོད་རེད། 1000་ལྷག་ཅིག་འོ་དེ་འདྲ་ཡིན་པ་ཡིན་ཙང་ལོ་རྒྱུས་ཡུན་རིང་ལྡན་པ། ཨ་ནི་སྒྲ་སྒྱུར་ལོ་པཎ་གླིང་དང་དེ་ནང་བཞིན་གྱི་སྒྲ་སྒྱུར་རིག་པའི་གཞུང་ལུགས་དབང་དུ་བཏང་བ་ཡིན་ན་ཧ་ཅང་གི་ཨ་ནི་བྱུང་སྔ་པོ་རེད། དེ་ནང་བཞིན་གྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ལ་བལྟས་པ་ཡིན་ན་ང་ཚོ་བྱོན་ཧ་ཅང་གི་མང་པོ་རེད། བྱུང་ཡས་གསོ་སྐྱོང་གནང་ཐེངས་གཅིག་པུ་རང་ལ་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ལོ་ཙཱ་བ་108་ཚུར་གསོ་སྐྱོང་གནང་ཡོད་རེད། ད་གསོ་སྐྱོང་གནང་ཙམ་མ་ཟད་རྒྱ་གར་ནས་པཎྜི་ཏ་118་གདན་དྲངས་ཡོད་རེད། འོ་ད་དེ་འདྲའི་ཐོག་ནས་གང་ལྟར་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཧ་ཅང་གི་བྱོན་མང་པོ་ཡིན་པ། ཨ་ནི་བསྒྱུར་བྱའི་ནང་དོན་གྱི་ཆ་ནས་ཆ་བཞག་པ་ཡིན་ན་ཕུན་སུམ་ཚོགས་པོ། ཕུན་སུམ་ཚོགས་པོ་ཙམ་མ་ཟད་ཆ་ལག་ཚང་བ། ཨ་ནི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་འདྲ་གི་ད་བཅུ་ཕྲག་རིག་གཞུང་གི་ཨ་ནི་བསྒྱུར་བའི་འགྱུར་ཡིག་གི་ཧ་ཅང་མང་པོ། ཨ་ནི་འགྱུར་ཆོས་ཀྱི་གྲངས་འབོར་ཧ་ཅང་གི་ཕོན་པོ་ཆེན་པོ་ཡིན་པ། ཨ་ནི་སྒྲ་སྒྱུར་གྱི་ཆུ་ཚད་ཀྱི་ཆ་ནས་ཆ་བཞག་པ་ཡིན་ན་ཆུ་ཚད་མཐོ་པོ་ཡིན་པ། ཨ་ནི་བསྒྱུར་བའི་སྤུས་ཚད་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་ལེགས་པོ་ཡིན་པ། དེ་ནང་བཞིན་གྱི་ང་ཚོ་བོད་ཀྱི་ས་ཆའི་རྒྱ་ཁྱོན་ཡིན་ནའི་རེད། རྒྱལ་རབས་ལོ་རྒྱུས་ཀྱི་ཚུལ་དབང་བཏང་བ་ཡིན་ནའི་བཀའ་འགྱུར་བསྟན་འགྱུར་བསྒྱུར་བའི་དུས་ཚོད་རིང་ཐུང་དབང་དུ་བཏང་བ་ཡིན་ནའི་རེད། ང་ཚོ་བོད་ཀྱི་མི་འབོར་གྱི་ཆ་ནས་ཆ་བཞག་པ་ཡིན་ན་ད་ཕྱོགས་གང་ས་ཅི་ཐད་ནས་ཚུར་བསམ་བློ་བཏང་ནས་མི་འདུག་ཡང་ན་ཞིབ་བསྡུར་བྱས་ནས་ཨ་ནི་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ནའི་གང་ལྟར་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཅིག་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བོད་གངས་ཅན་གྱི་ལྗོངས་ནས་བསྟན་པ་སྔ་དར་དང་ཕྱི་དར་གཉིས་ཀྱི་ནང་ནས་བསྟན་པ་སྔ་དར་གྱི་སྐབས་ལ་ཨ་ནི་བོད་ཀྱི་ཡིག་སྒྱུར་གྱི་བྱ་གཞག་དེ་ཨ་ནི་དར་འཕེལ་གྱི་རྩེ་མོར་སོན་པ། ད་མདོར་བསྡུས་པ་ཡིན་ན་ཕྱི་ལོའི་དུས་རབས་8པའི་སྐབས་ལ་རྩེ་མོར་སོན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་ག་ཚོད་རེད། ད་འགྲན་ཟླ་མེད་པའི་ཨ་ནི་བྱས་རྗེས་ངོམས་སུ་ཆོག་པ་ཅིག་དེ་འདྲའི་བྱུང་ཡ་དེ་སྔོན་བྱོན་ང་ཚོ་ཆོས་རྒྱལ་གོང་མ་རྣམ་པ་རེད། དེ་ནང་བཞིན་གྱི་ད་ལོ་ཙཱ་བ་དང་པཎྜི་ཏ་རྣམ་པ་ཚོས་གཞན་དྲིང་མི་འཇོག་པའི་འོ་ད་སྐུ་ལས་བསྐྱོན་པའི་སྐུ་དྲིན་ཡིན་པ་དེ་ང་ཚོས་ཞུ་མ་དགོས་པ་ནས་སྐུ་དྲིན་དེ་ཚོ་ངེས་པར་དུ་དྲན་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་འོ་ན་སྐབས་དེའི་ཡིག་སྒྱུར་གྱི་བྱ་བ་ལ་ཡང་དམིགས་བསལ་གྱི་ད་དེ་ཚོ་གོང་ལ་ཞུས་ཡོད་རེད། ད་ཁྱད་ཆོས་ག་རེ་ལྡན་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་པ་ཅིག་གིས་བོད་ཀྱི་རྒྱལ་ཐོག་41པ་མངའ་བདག་ཁྲི་རལ་པ། འོ་ད་དེའི་བར་གྱི་ང་ཚོ་བཙན་པོ་རིམ་བྱོན་གྱི་ཡིག་སྒྱུར་གྱི་རྩ་བ་ལ་ཡང་ཧ་ཅང་གི་ཨ་ནི་ཐུགས་སྣང་ཆེན་པོ་གནང་ཡོད་རེད། དེ་འདྲ་གནང་པ་ཡིན་ཙང་ང་ཚོ་སྒྲ་སྒྱུར་གྱི་ལོ་ཙཱ་བ་གསོ་སྐྱོང་གནང་ཡ། སྒྲ་སྒྱུར་ལོ་པཎ་གླིང་གསར་འཛུགས་གནང་ཡ། དེ་ནང་བཞིན་གྱི་ལོ་ཙཱ་བའི་འཚོ་བ་དང་འགྲོ་གྲོན་ཆ་ཚང་ལོ་ཨ་ནི་སྐབས་དེ་དུས་བོད་གཞུང་ནས་སྦྱར། ཡང་ན་བཙན་པོའི་བང་མཛོད་ནས་བཏང་གནང་པ། དེ་ནང་བཞིན་རབ་བྱུང་ངུར་སྨྲིག་གི་སྡེའི་ཨ་ནི་སྲོལ་བཟང་བཙུགས་པ་ལ་སོགས་པ། འོ་ད་མི་དང་རྒྱུ་དང་ད་ཕྱོགས་གང་ཐད་ནས་མཐུན་རྐྱེན་སྣ་ཚོགས་ཅིག་བསྐྲུན་ཡོད་པ། དེ་ཙམ་མ་ཟད་ང་ཚོ་ཡིག་སྒྱུར་གྱི་བྱ་གཞག་དངོས་བསྟན་པ་ཡིན་ན་ཧ་ཅང་གི་ནན་ཏན་དང་ཞིབ་ཚགས། འཆར་གཞི་ཡོད་པ། དམིགས་ཡུལ་ཡོད་པ། གོ་རིམ་ཡོད་པ་གསུངས་པ་ནང་བཞིན་འོ་ད་དེ་འདྲས་ཆགས་ནས་ཡོད་རེད། ལྷག་པར་དུ་ང་ཚོ་ལོ་ཙཱ་བ་མང་པོ་ཅིག་ཨ་ནི་གསོ་སྐྱོང་གནང་ཐུབ་པ། འོ་ད་དེ་ཚོས་ཚུར་བསྒྱུར་བའི་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་འགྱུར་ཆོས་མཐའ་ཡས་པ་ཅིག་བཞུགས་པ། ཨ་ནི་སྒྱུར་སྟངས་དབང་དུ་ཆ་བཞག་པ་ཡིན་ན་འགྱུར་གཞུང་གཅིག་ལ་ཡང་ད་ལོ་ཙཱ་བ་གཉིས་གསུམ་གྱིས་ཨ་ནི་བསྒྱུར་ནས་མཉམ་འབྲེལ་ཐོག་ནས་བསྒྱུར་བ་དེ་འདྲའི་མང་པོ་ཡོད་རེད། དེ་འདྲའི་མང་པོ་ཡོད་པ་ཡིན་ནའི་གང་ལྟར་ཨ་ནི་སྒྱུར་ཚུལ་གྱི་ཆ་ནས་ཚིག་སྦྱོར་ཡིན་ནའི་རེད། ང་ཚོ་མིང་ཚིག་ལ་སོགས་པ་ཚང་མ་ལོ་གཅིག་གྱུར་ཡིན་པ། དེ་ནང་བཞིན་གྱི་ལེགས་སྦྱར་ནས་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ཆ་བཞག་པ་ཡིན་ནའི་ཨ་ནི་བསྒྱུར་བ་གཙོ་བོ་དེ་ང་ཚོ་རྒྱ་ནག་ནས་བསྒྱུར་ཡ་ཡོད་དེ་ཡོད་དེ་ཡིན་པས་ནས་ང་ཚོ་རྒྱ་གར་ཆོས་ཀྱི་འབྱུང་ཁུངས་དངོས་དེ་རྒྱ་གར་ཡིན་པ་ཡིན་ཙང་ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་བསྒྱུར་ཚུལ་དབང་བཏང་བ་ཡིན་ན་ལེགས་སྦྱར་རང་ལ་ཡང་ཨ་ནི་ཁུངས་གཏུགས་ནས་བསྒྱུར་བ་དེ་གཙོ་ཆེ་ཡོད་རེད། ཨ་ནི་བསྒྱུར་བྱ་ལ་ང་ཚོ་ཨ་ནི་ག་རེ་ལག་པ་ལ་ཐེབས་པ་ཚང་མ་ལ་བསྒྱུར་ཡོད་མ་རེད། ཨ་ནི་བསྒྱུར་བྱ་དེ་ཚོ་ལ་དམ་ཚིག་ལྡན་པའི་སྒོ་ནས་ཚུར་བསྒྱུར་ལ་སོགས་པ་དེ་འདྲས་ཀྱི་ཁྱད་ཆོས་མང་པོ་ཅིག་ཆགས་བསྡད་ཡོད་རེད། ཡང་དེ་ནས་ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན་བསྟན་པ་སྔ་དར་གྱི་སྐབས་ལ་ད་སོ་སོ་སོའི་ལོ་ཙཱ་བ་ཨ་ནི་སོ་སོའི་ད་སློབ་ཕྱོགས་ཀྱི་གནས་ཚད་ནང་བཞིན་བྱས་ལོ་ཙཱ་བ་ལ་ད་ཅི་གོང་ཞུས་པ་ནང་བཞིན་རེད། ལོ་ཆེན་དང་བ་ཤུ་གི་ལོ་ཙཱ་བ་དང་ཆེན་པོའི་ལོ་ཙཱ་བ་ཟེར་བྱས་ལོ་ཙཱ་བ་ལ་ཡང་ཨ་ནི་ཆེ་འབྲིང་ཆུང་གསུམ་དབྱེ་བ་ཕྱེ་ཡ། དེ་ནང་བཞིན་གྱི་ཞུ་དག་གནང་མཁན་ལ་ཆ་བཞག་པ་ཡིན་ན་ཨ་ནི་ཞུ་ཆེན་དང་ཞུ་འབྲིང་ལ་སོགས་པ་དེ་འདྲ་གི་རིམ་པ་བྱས་ནས་མར་བསྐོ་བཞག་གནང་ནས་ཡིག་སྒྱུར་གྱི་བྱ་བ་དེ་ལ་ཡང་ད་ ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དམིགས་ཡུལ་དང་འཆར་གཞི་ཡོད་པ། གོ་རིམ་དང་སྒྲིག་ལམ་ཡོད་པ། དེ་ནང་བཞིན་གྱི་ང་ཚོ་ཞུ་བྱ་ཁག་གི་ལས་བགོས་རྒྱབ་སྟངས་ཡིན་མིན་ཧ་ཅང་གི་ཞིབ་ཚགས་པོ། འོ་དེ་འདྲས་ཀྱི་ཁྱད་ཆོས་ལྡན་ཡོད་པ། དེ་འདྲ་ཆགས་བསྡད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཚོའི་སྐོར་ལ་ཡང་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་མཛད་པའི་ཨ་ནི་ཡིག་སྒྱུར་འཕེལ་རྒྱས་ཀྱི་སྐོར་ཟེར་ཡག་གི་རྩོམ་ཡིག་འདི་ནང་འདི་འདྲ་བྱུང་ཤག་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད་བ། ད་ཁོང་གིས་མཛད་པའི་ད་ལྟ་བོད་ཀྱི་ཡིག་སྒྱུར་འཕེལ་རྒྱས་སྐོར་གྱི་རྩོམ་ཡིག་འདི་ད་ལྟ་དུང་དཀར་རིན་པོ་ཆེའི་གསུང་འབུམ་པོད་བྱ་བ་མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་སྐྲུན་ཞུས་པའི་ད་ལྟ་དེབ་གཟུགས་ཀྱི་ཤོག་གྲངས་302ནང་ལ་འདི་འདྲ་གསུངས་ཤག་ཁོང་རྣམས་ཀྱིས་བསྒྱུར་གནང་མཛད་པའི་ནང་དོན་རིག་པས་མཚོན་པའི་རིག་གནས་ཆེ་ཆུང་བཅུ་ཕྲག་ཡོད་པ་དེ་དག་བོད་མི་རིགས་ཀྱི་རིག་གནས་སློབ་གསོ་མི་རིགས་ཅན་དུ་འགྱུར་བའི་ཐད་ལ་དཀའ་སྤྱད་འབད་བརྩོན་གནང་བར་བརྟེན། དེང་སྐབས་འཛམ་གླིང་རིག་གནས་ཀྱི་གྲལ་སྟར་ནང་བོད་རིག་པ་ཞེས་གཟི་བརྗིད་འོད་སྟོང་ལྡན་པའི་གྲས་སུ་གྱུར་ཏེ། རྒྱལ་སྤྱིའི་རང་བཞིན་ལྡན་པའི་ཞིབ་འཇུག་བྱ་ཡུལ་དུ་གྱུར་པ་དེ་ལྟ་བུའི་རླབས་ཆེན་གྱི་མཛད་རྗེས་བཞག་ཡོད་གསུངས་པ་དེ་འོ་ད་དོན་ལ་གནས་པའི་བསྟོད་པ། འོ་ད་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རྩ་བའི་ས་བཅད་ད་ལོ་ཙཱ་བའི་མཛད་རྗེས་དང་དོན་ལྡན་གྱི་བསྔགས་བརྗོད་ཟེར་དེ་རེད། ད་གོང་ལ་ལོ་ཙཱ་བའི་མཛད་རྗེས་སྤྱི་བཏང་བསྒྱུར་ཚུལ་དང་དེ་ཚོའི་སྐོར་ནས་ཟུར་ལ་ཡར་ཐོན་ཡོང་གི་ཡོད་རེད། འོ་ད་དེ་ནས་ད་དེ་ཡང་གཤམ་ལ་མར་ཏོག་ཙམ་ཁ་གསལ་རུ་དང་གྲ་རྒྱས་རུ་བཏང་ནས་ལོ་ཙཱ་བ་དེ་ཚོའི་མཛད་རྗེས་ག་འདྲ་བཞག་ཡོད་རེད། ཨ་ནི་ཁོང་ཚོ་ལ་ཡང་དོན་དང་ལྡན་པའི་བསྔགས་བརྗོད་མང་པོ་བྱས་ཡོད་རེད། འོ་ད་བསྔགས་བརྗོད་ག་འདྲ་བྱས་ཡོད་རེད། བསྔགས་བརྗོད་དེ་ཚོ་ལོ་ཙཱ་བ་དེ་ཚོ་ལ་ཡང་ཨ་ནི་འཇུག་གི་ཡོད་རེད་འཇུག་གི་ཡོད་མ་རེད། འོ་ད་དེའི་སྐོར་དེ་རེད། ད་ག་འདྲ་འཇུག་གི་ཡོད་པའི་ཚུལ་དེ་རེད་བ། འོ་ད་དེ་ལ་ཡང་ཐོག་མར་ང་ཚོ་ད་ལྟ་པདྨ་བཀའ་ཐང་། ད་པདྨ་བཀའ་ཐང་ཁོང་དེ་ད་ལྟ་བཀའ་ཐང་སྡེ་ལྔ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2011ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་327གྱི་ནང་ལོགས་ལ་འདི་གསུངས་ཤག་ད་ང་ཚོ་ཁ་སང་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཟེར་ཡ་དེ་སྐད་གཉིས་ཤེས་པ་ཟེར་ཡ་དེ་སྤྱི་ཡོངས་མ་མཐའི་ཚད་གཞི་རེད་མ་གཏོགས་མང་མཐའི་ཚད་གཞི་མ་རེད། ཉུང་མཐའི་ཚད་གཞི་སྐད་གཉིས་ཤེས་དགོས་ཀྱི་རེད། ད་ཡིག་སྒྱུར་བྱེད་མཁན་ཅིག་མེད་ན་སྐད་སྒྱུར་བྱེད་མཁན་ཅིག་མེད་ན། དེ་ཡིན་པས་ད་དེ་ལས་མང་བ་ཤེས་མཁན་ཡོད་པ་དེ་ད་དེ་ནས་གསལ་པོ་ཅིག་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། པདྨ་བཀའ་ཐང་གི་ནང་ལོགས་ལ་ལོ་ཙཱ་བ་བཻ་རོ་ཙ་ན་ལོ་ཆེན་བཻ་རོ་ཙ་ནས་ཨ་ནི་སྐད་རིགས་མི་འདྲ་བ་ཨ་ནི་300དང་ཨ་ནི་ཡི་གེ་མ་འདྲ་བ་མི་གཅིག་པ་དེ་འདྲ་300མཁྱེན་གྱི་ཡོད་རེད། ཤེས་ཀྱི་ཡོད་རེད། དེ་ནང་བཞིན་གྱི་ལོ་ཙཱ་བ་ཀ་བོ་དཔལ་བརྩེགས་ཀྱིས་རྒྱ་ནག་གི་སྐད་དང་ཡི་གེ་ཤེས་ཀྱི་ཡོད་རེད། ཅོག་རོ་ཀླུའི་རྒྱལ་མཚན་གྱིས་ཨ་ནི་ཨུ་རྒྱན་གྱི་སྐད་དང་ཨ་ནི་ཡི་གེ་མཁྱེན་གྱི་ཡོད་རེད། ད་ཨུ་རྒྱན་ཟེར་ཡ་དེ་དེང་སང་བྱས་པ་ཡིན་ན་ཨབ་གྷ་ནི་སི་ཐན་གྱི་ཡི་གེ་དང་སྐད་གཉིས་ཀ་ཤེས་ཀྱི་ཡོད་རེད་གསུངས་པ་ནང་བཞིན། གང་ལྟར་སྐད་ཡིག་དེ་ཚོའི་ཐོག་ནས་ཨ་ནི་ཚུར་ལོ་ཙཱ་བ་ད་ལྟ་གོང་ལ་བཻ་རོ་ཙ་ན་ཅོག་རོ་ཀླུའི་རྒྱལ་མཚན་དེ་ནང་བཞིན་ཀ་བོ་དཔལ་བརྩེགས་ཀྱིས་ད་དེ་སྐད་ཡིག་མང་པོ་ཤེས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁོང་ཚོའི་ནང་ལོགས་ནས་དཔེར་ན་ལོ་ཆེན་བཻ་རོ་ཙ་ནས་ཆོས་ཚན་ཁག་27ལྷག་ཅིག་ད་ལྟ་སྐད་ཡིག་དེ་ཚོ་ནས་བོད་སྐད་ཚུར་བསྒྱུར་གནང་ཡོད་རེད། ཀ་བོ་དཔལ་བརྩེགས་ཀྱིས་ཆོས་ཚན་95བསྒྱུར་གནང་ཡོད་རེད། ཞང་ཡེ་ཤེས་སྡེས་ཆོས་ཚན་221ལྷག་ཙམ་ཅིག་ད་ལྟ་བོད་སྐད་ཚུར་བསྒྱུར་གནང་ཡོད་རེད། དེ་འདྲའི་ཐོག་ནས་རླབས་ཆེན་གྱི་མཛད་རྗེས་བཞག་གནང་ཡོད་རེད། འོ་ད་དེ་འདྲས་ཀྱི་ད་གོང་ལ་དཔེ་མཚོན་རང་བཞིན་གྱི་ད་ལྟ་ལོ་ཙཱ་བ་གསུམ་གྱི་དཔེ་མཚོན་ཞུས་པ་རེད། དོན་ཚན་གྱི་ད་ལོ་ཙཱ་བ་གཞན་དག་ཚོས་རླབས་ཆེན་གྱི་མཛད་རྗེས་བཞག་གནང་ཡོད་པ་ཡིན་ཙང་ཨ་ནི་ད་ལྟ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ། ད་རྔོག་ལོ་ཙཱ་བ་དེ་ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་ནས་ལོ་ཙཱ་བ་ཆུང་བའི་གྲས་དེ་རེད། ཆུང་བའི་གྲས་ཁོང་རྣམ་པ་ཚོའི་ནང་ནས་ད་ལོ་ཙཱ་བ་རྔོག་བློ་ལྡན་ཤེས་རབ་ཟེར་ཡ་དེ་1859ལོ་ལ་སྐུ་འཁྲུངས་ནས་1109ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་ད་ལྟ་དཔེར་ན་རྔོག་བློ་ལྡན་ཤེས་རབ་ཁོ་རང་དགུང་ལོ་17གྱི་སྒང་ལ་ཨ་ནི་ཁ་ཆེ་དེང་སང་བྱས་པ་ཡིན་ན་རྒྱ་གར་དང་པ་ཀི་སི་ཐན་གྱི་ས་མཚམས་ལ་ཡོད་པའི་ད་ལྟ་ཇམ་མུ་དང་ཀ་ཤི་མིར་དེ་སྔས་མ་ད་ནང་པའི་སློབ་སྦྱོང་བྱེད་སའི་བསྟི་གནས་འདྲ་པོ་ཅིག་ཡིན་པ་ད། འོ་ད་ཇམ་མུ་ཀ་ཤི་མིར་ལ་ཕེབས་རྗེས་ལོ་17རིང་ག་ཨ་ནི་དེ་ལ་ཡང་སློབ་གཉེར་གནང་བ་རེད། དེ་ནས་ལོ་17གྱི་སློབ་གཉེར་གནང་གྲུབ་པའི་རྗེས་ལ་ཡང་བོད་ལ་ཚུར་ཕྱིར་ལོག་གནང་བྱས་བོད་ལ་ཡང་ལོ་17གྱི་རིང་ག་ཡང་སློབ་མ་ཨ་ནི་23000ཐམ་པ་གསོ་སྐྱོང་གནང་ཡོད་རེད། ད་སློབ་མ་དེ་ལྟ་བུའི་མང་པོ་ཞིག་གསོ་སྐྱོང་གནང་ཙམ་མ་ཟད་བཀའ་འགྱུར་དང་བསྟན་འགྱུར། བཀའ་འགྱུར་དང་བསྟན་འགྱུར་ཤོ་ལོ་ཀ་ཨ་ནི་103700ལྷག་ཙམ་ཅིག་ཨ་ནི་ལེགས་སྦྱར་སྐད་གཙོ་བོར་གྱུར་པའི་ཐོག་ནས་བོད་སྐད་ལ་ཚུར་བསྒྱུར་གནང་ཡོད་རེད། འོ་ད་དེ་འདྲས་ཀྱི་ཁོང་གི་མཛད་རྗེས་ཆེན་པོ་དེ་འདྲས་ཅིག་བཞག་གནང་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་ཨ་ནི་རྔོག་ལོ་ཙཱ་བ་ཆེན་པོས་ཨ་ནི་ཁོ་རང་གིས་དེ་འདྲས་བསྒྱུར་བའི་སྐབས་ལ་ད་སྐུ་ལས་ག་ཚོད་ཡོད་མེད་ཨ་ནི་སྔས་མ་གི་འགྱུར་རེ་དེ་ཚོའི་འགྱུར་ཡིག་ལ་གཟིགས་པའི་སྐབས་ལ་སྔས་མ་གི་ད་སྔོན་ཤུལ་གྱི་ལོ་ཙཱ་བ་དེ་ཚོའི་སྐུ་ཡོན་དང་ཨ་ནི་ཕྱག་རྗེས་ལ་ཡང་ཡ་མཚན་སྐྱེས་བྱས་ཨ་ནི་བཻ་རོ་ཙ་ན་ནམ་མཁའི་མཐའ་དང་མཉམ། སྐ་ཅོག་ཞབས་གཉིས་ཉི་ཟླ་ཟུང་གཅིག་འདྲ། རིན་ཆེན་བཟང་པོ་ཐོ་རངས་ཁ་ཕྱེ་ཙམ། ཁོ་བོ་བདག་ནི་སྲིན་བུ་མེ་ཁྱེར་མཚུངས། བྱས་ཏེ། མདོར་བསྡུས་པ་ཡིན་ན་ལོ་ཆེན་བཻ་རོ་ཙ་ན་དེ་ནམ་མཁའི་མཐའ་དང་མཉམ་པ་རེད་ཤག་དེ་ནང་བཞིན་གྱི་ཀ་བོ་དཔལ་བརྩེགས་དང་ཅོག་རོ་ཀླུའི་རྒྱལ་མཚན། རྣམ་པ་གཉིས་དེ་ང་ཚོ་ནམ་མཁའ་ལ་ཡོད་པའི་ཉི་མ་དང་ཟླ་བ་ནང་བཞིན་རེད་ཤག་དེ་ནས་མངའ་རིས་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ང་ཚོ་ཉི་ཟླ་སྐར་གསུམ་ནང་ནས་ཐོ་རངས་ཁ་ཕྱེ་ནང་བཞིན་རེད་ཤག་ད་ཁོང་ཚོ་གསུམ་ལ་ལྟོས་པ་ཡིན་ན་ཁོང་རང་ཨ་ནི་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དེ་ཨ་ནི་ཉི་མ་ཟླ་བའི་ནང་ནས་ཁོ་རང་ད་སྲིན་བུ་མེ་ཁྱེར་ནང་བཞིན་ཅིག་ཚུར་མཚུངས་པ་རེད་ཤག་ཟེར་དེ་ལྟ་བུའི་བསྔགས་བརྗོད་གནང་ཡོད་རེད། དེ་འདྲའི་བསྔགས་བརྗོད་གནང་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་ག་ཚོད་རེད། ད་བོད་ཀྱི་སྔོན་བྱོན་ལོ་ཙཱ་བ་རྣམ་པ་ཚོས་ཨ་ནི་ག་ཚོད་རེད། སྐུ་ལས་ད་སྐུ་ངལ་ག་འདྲའི་ཆེད་ལས་མ་འཛེམས་པ་བྱས། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གནས་གཉིས་ཀྱི་ཆེད་དུ་ཨ་ནི་མཛད་རྗེས་རླབས་ཆེན་ཅིག་བཞག་ཡ་བཞག་གནང་ཡོད་རེད། ང་ཚོ་ཕྱི་རབས་པའི་རྗེས་རབས་རྣམ་པར། འོ་ད་དེ་ཚོ་ང་ཚོས་ད་ཐུགས་ལ་བཅངས་བྱས་ལོ་ཙཱ་བ་རྣམ་པ་ཚོའི་བཀའ་དྲིན་དྲན་དགོས་ཡ། བཀའ་དྲིན་དྲན་པ་ཙམ་མ་ཟད་ཨ་ནི་བཀའ་དྲིན་གསབ་དགོས་ཡ། འོ་ད་དེ་ཚོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་གཙོ་བོ་དེ་ཚོའི་ཆེད་དུ་ང་ཚོས་ངོ་སྤྲོད་ཞུ་གི་ཡོད་རེད། འདི་ནང་བཞིན་ད་ལྟ་སྟག་སྒང་མཁས་མཆོག་གུ་རུ་བཀྲ་ཤིས། ཡོངས་གྲགས་ང་ཚོ་གུ་རུ་བཀྲ་ཤིས་ཞུ་གི་ཡོད་རེད། ཁོང་སྤྱི་ལོའི་དུས་རབས་18པའི་ནང་ལ་བྱོན་པ་རེད། ད་འཁྲུངས་འདས་ལོ་ཚིགས་གསལ་པོ་ཞིག་གང་ཡང་རྙེད་མ་བྱུང་། འོ་ད་གུ་རུ་བཀྲ་ཤིས་ཀྱིས་ད་ལྟ་མཛད་པའི་གུ་ཀྲའི་ཆོས་འབྱུང་ཟེར་དེ་རེད། ད་གུ་ཀྲའི་ཆོས་འབྱུང་འདི་ཁོ་རང་རྩོམ་པ་པོའི་མཚན་བསྟན་བཅོས་ལ་བཏགས་པ་ཞིག་རེད་བ། འོ་ད་གུ་ཀྲའི་ཆོས་འབྱུང་གི་ཁུངས་འདི་ད་ལྟ་ཀྲུང་གོ་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་99ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་177གྱི་ནང་ལོགས་ལ། ཨ་ནི་ད་ལྟ་གུ་ཀྲའི་ཆོས་འབྱུང་ནང་ལ་འདི་འདྲ་ཅིག་གསལ་ཤག་ད་ལྟ་མཁས་པ་ཁ་ཤས་ཀྱིས་ད་ལྟ་བསྟན་པ་ཕྱི་དར་གྱི་ལོ་ཙཱ་བ་ཆེན་པོ། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ། ཨ་ནི་རྔོག་ལོ་ཙཱ་བ། ད་ལྟ་ཁྲོ་ལོ་ཙཱ་བ་བྱམས་པའི་དཔལ། འོ་ད་ཁོང་རྣམ་པ་དེ་ཚོས་ཨ་ནི་ང་ཚོ་ད་ཁྱིམ་པ་དང་འཕྲིན་ལས་གཉིས་ཀ་ལ་སྔོན་གྱི་ལོ་ཙཱ་བ་ཨ་ནི་ཚང་མ་ལ་ཚུར་བསྡུས་པ་ཡིན་པ་ཡིན་ནའི་ཨ་ནི་དོ་ཟླ་ལ་ཡ་ཡོད་མ་རེད། འོ་འདི་ཅིག་གསུངས་ཡོད་རེད། ག་ད་འདི་འདྲས་ཀྱི་ཅིག་གསུངས་ཤག་ད་ག་ད་ཚིག་འདི་ན་འདི་གསུངས་ཤག་ཨ་ནི་མཁས་པ་ཁ་ཅིག་གིས་བསྟན་པ་སྔ་དར་གྱི་ལོ་ཙཱ་བ་ཆེན་པོ་རིན་ཆེན་བཟང་པོ། རྔོག་ལོ། ཁྲོ་ལོ། བྱམས་པའི་དཔལ་རྣམས་ནི་ཁྱིམ་པ་འཕྲིན་ལས་གཉིས་ཀ་སྔོན་གྱི་ལོ་ཙཱ་བ་མཐའ་དག་བསྡུས་པས་ཀྱང་མི་མཐོ་བར་སྣང་ལ་བྱས། འོ་འདི་ཚིག་འདི་རེད། ཅི་ནི་གང་ལྟར་ཁྱིམ་པ་ཆ་བཞག་པ་ཡིན་ན་ད་ལྟ་ལོ་ཆེན་བེེ་རོ་ཙཱ་རི་ལས་ལྷག་པ་ཡོད་མ་རེད། ཡིན་པས་ནས་སྔགས་ལོ་ཙཱ་བ་ཆེན་པོས་ང་ཚོ་བྱེ་བྲག་བཤད་མཛོད་ཆེན་མོ་ཚུར་ད་བསྒྱུར་ཡས་ཀྱི་དགོངས་པ་བཞེས་པའི་སྐབས་ལ། ཨ་ནི་སྐབས་དེ་དུས་ལོ་ཆེན་བེེ་རོ་ཙཱ་ན་དང་ཁོང་རྣམ་པ་ཚོས་རྣམ་དཔྱོད་ལ་ཡང་ད་ཧ་ལས་བྱས། ཨ་ནི་བེེ་རོ་ཙཱ་ན་ནམ་མཁའི་མཐའ་དང་མཉམ། སྐ་ཅོག་ཞབས་གཉིས་ཉི་ཟླ་ཟུང་ཞིག་ད་ལོ་རིན་ཆེན་བཟང་པོ་ཐོ་རངས་ཀ་ཅི་ཙམ་ཁོ་དེ་བས་སྒྲུང་སྲིན་བུ་མེ་ཁྱེར་མཚུངས་ཟེར་གི། འོ་ད་སྔོན་གྱི་ལོ་ཙཱ་བ་དེ་ཚོའི་ཨ་ནི་མཁྱེན་རབ་ཡ་ད་འགྲན་ཟླ་མེད་པ། འོ་ད་དེ་འདྲ་ལས་ངེས་ཤེས་ཐུགས་ལ་འཁྲུངས་པའི་ཐོག་ནས་བསྔགས་བརྗོད་གསལ་པོ་བྱས་མཛད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གནའ་རབས་ཟེར་མི་འདུག་སྔ་མོའི་ང་ཚོ་ད་ལོ་ཙཱ་བའི་ཐོག་མ་ཐོན་མི་སམ་བྷོ་ཊས་ཐོག་མར་ང་ཚོ་བོད་ཀྱི་ཡི་གེ་དང་ཨ་ནི་བརྡ་སྤྲོད་ཀྱི་གཞུང་། ག་ཚོད་ད་སུམ་རྟགས་གཙོ་བོར་བྱས་པའི་བརྡ་སྤྲོད་པའི་བསྟན་བཅོས་བརྒྱད་བརྩམས་ཡོད་རེད། འོ་ད་དེ་ཁོ་ནའི་ཐོག་ནས་ང་ཚོ་མཁྱེན་དཔྱོད་དང་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་ཡོད་རེད། ཕྱིས་ཀྱི་ལོ་ཙཱ་བའི་ནང་ལོགས་ནས་ང་ཚོ་ལོ་པཎ་སུ་གཅིག་གིས་ང་ཚོ་ད་ག་ཚོད་རེད། ཐོན་མི་སམ་བྷོ་ཊ་ལ་ཡང་འགྲན་ཟླ་མ་ཐུབ་པའི་བཟོ་ཡ་ཅིག་རེད། ང་ཚོ་བོད་ཀྱི་ཡི་གེ་གསར་གཏོད་རེད། ཡི་གེ་བཟོས་པ་ཙམ་མ་ཟད་ཨ་ནི་ཡི་གེ་འགྲོ་སྟངས་ཀྱི་ང་ཚོ་ད་བརྡ་སྤྲོད་ཀྱི་གཞུང་སུམ་རྟགས་ལ་སོགས་པ་དེ་འདྲས་ཀྱི་ད་གཏན་ལ་ཕབ་ཐུབ་མཁན་ཐོན་མི་མ་གཏོགས་བྱུང་ཡོད་མ་རེད། འདི་ནང་བཞིན་གྱི་ང་ཚོ་ལོ་ཆེན་བེེ་རོ་ཙཱ་ན་ཨ་ནི་སྐ་ཅོག་ལ་སོགས་པ་ཁོང་རྣམ་པ་ཚོས་ད་ལྟ་ཆོས་ཀྱི་སྐད་ཨ་ནི་བེ་ཡ་ཀ་ར་ཎའི་ལུགས། དེ་ནང་བཞིན་གྱི་བརྡ་སྤྲོད་ཀྱི་ཤིན་ཏུ་ད་ཚུར་འཕྲོད་དཀའ་བ་དཀའ་ལས་ཁག་པ་སོགས་པ་ད་དེ་ཚོ་ང་ཚོ་ཆོས་རྒྱལ་ཨ་ནི་ཁྲི་སྲོང་ལྡེ་བཙན་མདོར་བསྡུས་པ་ཡིན་ན་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ད་སྐུ་དུས་ནས་མར་བཀས་བཅད་ཆེན་པོ་གནང་བྱས་གཏན་ལ་ཕབ་པའི་ཚུལ་དུ་མཛད། ང་ཚོ་ཡོངས་གྲགས་ཀྱི་ད་སྒྲ་སྦྱོར་བམ་གཉིས་ལ་སོགས་པ་འོ་དེ་ཚོའི་ནང་ལ་ཡང་ཞིབ་ཕྲ་བྱས་གསལ་ཡོད་རེད། ད་ཕྱི་རབས་ག་ད་སྒྲ་སྦྱོར་བམ་གཉིས་ལ་སོགས་པ་དེ་ཚོའི་སྐོར་དེ་གཤམ་ལ་མར་ང་ཚོ་ད་ལྟ་ག་ཚོད་རེད། སྒྲ་སྒྱུར་གྱི་རྣམ་གཞག་སྐབས་ལ་ཞིབ་ཕྲ་ཡོང་གི་རེད། འོ་དེ་འདྲ་བྱས་ནས་གང་ལྟར་ཨ་ནི་ལམ་མེད་པ་ལ་ཡང་ལམ་གསར་དུ་གཏོད་མཁན། ཨ་ནི་ལམ་སྲོལ་ཡོད་པ་དེ་ཚོ་ལ་ཡང་ད་ལམ་རྒྱར་བྱས་ད་ང་ཚོ་བདེ་བར་འགྲོ་ཐུབ་པའི་ཁྱད་ཆོས་ཙམ་མཛད་པ། འོ་དེ་འདྲས་ཀྱི་ཐོག་ནས་ང་ཚོ་ས་སྐྱ་པཎྜི་ཏའི་ཡང་བདེ་བར་གཤེགས་པའི་རིང་ལུགས་བླ་ན་མེད། ཞུ་ཆེན་སྒྱུར་བྱེད་ཆེན་པོའི་གནས་འདུག་པའི། སྐད་གཉིས་སྨྲ་བའི་བློ་གྲོས་དཔལ་ལྡན་པ། དེ་དག་བདག་ཅག་རྣམས་ཀྱི་མིག་ཏུ་གྱུར། བྱས་ད་སྔོན་གྱི་ལོ་ཙཱ་བ་དེ་ཚོས་ཨ་ནི་ཕྱིས་སུ་མཁས་པ་དེ་ཚོའི་མིག་ལས་ནང་བཞིན་གྱི་ཆགས་པ་རེད་བྱས་ཏེ་བསྔགས་བརྗོད་མཛད་པ་ནང་བཞིན་རེད། གང་ལྟར་བོད་སྐད་ཀྱི་ཐོག་ལ་ཡང་ད་ལོ་ཙཱ་བའི་ཐོག་མ་ཐོན་མི་སམ་བྷོ་ཊ་ནས་བྱས་པ་ཅིག་གིས་ང་ཚོ་ཉེ་རབས་ཀྱི་ད་ལོ་ཙཱ་བའི་ཐ་མ་འདྲ་བ་དེ་མཁས་དབང་དགེ་འདུན་ཆོས་འཕེལ་ལགས་རེད། ད་བཀའ་འགྱུར་བསྟན་འགྱུར་ཚུར་བསྒྱུར་མཁན་དབང་དུ་བཏང་བ་ཡིན་ན། འོ་ད་དེའི་བར་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་700ལྷག་ཙམ་ཅིག་བྱུང་ཡོད་རེད། དེ་ནང་བཞིན་གྱི་ད་ལོ་ཙཱ་བ་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཕར་ཕྱིན་པ་ཡིན་ནའི་རེད། ཡང་ན་དེ་ཚོ་ནས་ཚུར་པཎྜི་ཏ་དང་མཁན་པོ་དང་ལོ་ཙཱ་བ་ལ་སོགས་པ་ཚུར་གདན་དྲངས་པ་ཡིན་ནའི་དེ་འདྲའི་ཐོག་ནས་ཆ་བཞག་པ་ཡིན་ན་གྲངས་འབོར་ཧ་ཅང་མང་པོ་རེད། འོ་དེ་འདྲའི་བྱས་ནས་གང་ལྟར་ལོ་པཎ་གཉིས་པོ་དེ་ཕར་འགྲོ་ཚུར་འོང་བྱེད་མཁན་ད་གྲངས་ཀ་བྱས་ན་ཆ་བཞག་པ་ཡིན་ན་གྲངས་འབོར་མང་པོ་ཡིན་པ། ཨ་ནི་དེ་ཚོས་ང་ཚོ་ད་དེང་དུས་ཀྱི་ལོ་ཙཱ་བ་དང་པཎྜི་ཏ་དང་དེ་ཚོ་དང་མ་འདྲ། ཨ་ནི་ལོ་པཎ་མཁས་གྲུབ་ཚད་དང་ལྡན་པ་ཨ་ནི་མིང་དོན་མཚུངས་པ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། འོ་ད་ཁོང་རྣམ་པ་ཚོས་རྒྱ་གར་འཕགས་པའི་ཡུལ་དང་རྒྱ་ནག་དང་ཁ་ཆེ་དང་ལི་ཡུལ་དང་ད་ཞང་ཞུང་ལ་སོགས་པ་དེ་ཚོའི་སྐད་ནས་ཨ་ནི་བཀའ་བསྟན་གསུང་རབ་ཡིན་ན་རེད། བཅུ་ཕྲག་རིག་གནས་ལ་སོགས་པ་དེ་འདྲའི་གཞུང་ལུགས་མང་པོ་ཅིག་ད་ང་ཚོ་བོད་སྐད་ལ་ཚུར་བསྒྱུར། ཨ་ནི་ད་དེ་ཚོའི་ནང་ནས་མང་པོ་ཅིག་དེ་ང་ཚོ་མི་རིགས་གཞན་དག་གི་སྐད་ཡིག་ཐོག་ནས་བོད་ཀྱི་སྐད་ལ་ཚུར་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། བསྒྱུར་བའི་རྣམ་པ་གཏན་ནས་མེད་པ། བོད་མི་རིགས་རང་ཉིད་ཀྱི་ཨ་ནི་རྩོམ་པ་པོ་གཅིག་གིས་བོད་ཡིག་གི་ཐོག་ནས་བརྩམས་པའི་བསྟན་བཅོས་ནང་བཞིན་གྱི་ད་དབྱེ་བ་ཕྱེ་མ་ཐུབ་པའི་དེ་འདྲ་གི་ཨ་ནི་ཚིག་སྦྱོར་གོ་བདེ་པོ། བརྗོད་བྱའི་དོན་དག་ཆ་བཞག་པ་ནས་ཆ་ཚང་པོ་གནད་ལ་འཁེལ་བ་ལ་སོགས་པ་དེ་འདྲ་གི་ད་གང་ལྟར་ཡིག་སྒྱུར་གྱི་ཆུ་ཚད་ཧ་ཅང་མཐོན་པོ་ཡོད་པ་རེད། དེང་སང་ཡང་ངོས་འཛིན་གྱི་ཡོད་རེད། དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་བྱས་ནས་གང་ལྟར་སྒྲ་སྒྱུར་གྱི་ཐོག་ལ་ལོ་ཙཱ་བ་རྣམ་པ་ཚོས་རླབས་ཆེན་གྱི་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་ཡོད་རེད། ད་དེ་ཚོའི་གཞི་རྩ་གཙོ་བོ་དེ་སྔོན་ཆད་བོད་ཀྱི་ཆོས་རྒྱལ་ཨ་ནི་མེས་དབོན་རྣམ་གསུམ་གཙོ་བོར་གྱུར་པའི་ཆོས་རྒྱལ་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སྐད་གཉིས་སྨྲ་བའི་ལོ་ཙཱ་བ་རྣམ་པ་ཚོས་ད་སྐུ་ལས་བསྐྱོན་སྒྲ་སྒྱུར་ཡང་དག་པ་ཅིག་གནང་ཡོད་པ། འོ་ད་དེ་ཚོའི་སྐུ་དྲིན་ཆགས་བསྡད་ཡོད་རེད། དེ་འདྲ་ཆགས་ཡོད་པ་ཡིན་ཙང་ཨ་ནི་ད་ལྟ་བསྟན་དར་ལྷ་རམས་པས་འདི་འདྲ་གསུངས་ཡོད་རེད། ཚོགས་གསུམ་འོད་ཀྱིས་བཀྲ་བའི་སྒྲོན་མེ་མཆོག། དམིགས་མེད་ཐུགས་རྗེའི་ཕྱག་གིས་རབ་བཏེགས་ཏེ། མཐའ་འཁོབ་མུན་སྟུག་སེལ་མཛད་ལོ་པཎ་དྲིན། ཨ་ནི་ཤིན་ཏུ་གཅིག་ཏུ་མི་བསྐྱོད་དྲན་པ་རེད་ཅེས། འོ་ད་དངོས་གནས་དངོས་གནས་ཚུལ་གསུངས་པ་རེད། འོ་ད་དེ་ནང་བཞིན་རེད། དེ་ནང་བཞིན་གྱི་ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་མཆོག་གིས་འདི་འདྲ་གསུངས་ཡོད་རེད། ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་ཉི་ཟླ་དང་འདྲ་བ་དེ་ཚོས་ད་མདོ་སྔགས་རིག་གནས་དང་བཅས་པ་དེ་ཚོའི་གཞུང་དེ་ཚོ་ང་ཚོ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་མ་བསྒྱུར་ཡིན་པ་ཡིན་ན་ང་ཚོ་བོད་མི་ཚོས་ཨ་ནི་བསྟན་འགྱུར་གྲུ་བཞི་ཞིག་གི་སྒང་ལ་ཡང་བསྡད་བྱས་ལྷོད་ཤིག་ཤིག་ངང་ནས་བཀའ་འགྱུར་བསྟན་འགྱུར་མཇལ་ཡུལ་མཇལ་ཡག་གི་སྐལ་བ་ག་ནས་རྙེད་ཀྱི་རེད་པས་ཅེས་གསུངས་པ་ནང་བཞིན་འོ་ད་དོན་ལ་གནས་པའི་སྐད་ཆ་གཅིག་དེ་རེད། དེ་བྱས་ནས་གང་ལྟར་དགེ་འདུན་ཆོས་འཕེལ་ལགས་གསུངས་པ་ནང་བཞིན་སྔོན་བྱོན་ང་ཚོ་ལོ་ཙཱ་བ་དང་པཎ་ཌི་ཏ་རྣམ་པ་ཚོས་ད་སྐུ་དྲིན་དྲན་པའི་ཐོག་ནས་ད་ལྟ་དང་མ་འོངས་པའི་ང་ཚོ་ལོ་ཙཱ་བ་དང་པཎ་ཌི་ཏ་རྣམ་པ་ཚོས་ད་འཛམ་གླིང་འདིའི་ཐོག་གི་ད་ཕུན་སུམ་ཚོགས་པའི་ཨ་ནི་ཤེས་རིག་གི་ནོར་བུ་དེ་ཚོ་བོད་གངས་ཅན་ལྗོངས་ཀྱི་སྐད་ཡིག་ལ་ཚུར་བསྒྱུར་བྱས་ད་ང་ཚོ་བོད་འབངས་དེ་ཚོའི་ཁ་སོ་རེ་ད་མིག་གི་ལོངས་སྤྱོད་ཟེར་ནས་མི་འདུག་བསམ་པའི་དཔལ་ཡོན་ཟེར་ནས་མི་འདུག་མདོར་བསྡུས་པ་ཡིན་ན་ང་ཚོ་བསྟན་འགྱུར་གྲུ་བཞིའི་སྟེང་ནས་ད་ལྟ་ལྷོད་ལྷོད་ཅིག་གི་ཨ་ནི་མཇལ་ཐུབ་ཡས་ཀྱི་གོ་སྐབས་བསྐྲུན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་སྐབས་བབ་ཀྱི་ང་ཚོ་ལོ་ཙཱ་བ་དེ་ཚོའི་ལས་འགན་གཡོལ་དུ་མེད་པ་ཅིག་རེད། འོ་ལགས།